ང་རང་ཚོ་ནམ་རྒྱུན་ད་བོད་ནང་ལ་ཡིན་ནའི་རེད། གཅིག་ཧི་མ་ལ་ཡའི་རི་རྒྱུད་དེ་བ་ཡིན་ནའི་རེད། ང་ཚོ་མང་པོ་ཅིག་ཨེ་ནི་ཅིག་ཡུལ་ལྷ་གཞི་བདག་དེ་ཚོ་གྲས་རྩ་ཆེན་པོ་ཞེ་པོ་བརྩིས་བྱས། ཨེ་ནི་ཡུལ་ལྷ་གཞི་བདག་ཁ་ཤས་ལ་ད་དམར་མཆོད་ཕུལ་ཡ་རབས་དེ་འདྲའི་སྐོར་བྱེད་བསྡད་ཀྱི་འདུག་ག། འོ་ད་འདི་ཁ་ནས་ནང་པ་ཡིན་ཟེར་གྱི་ཡོད་རེད་མ་གཏོགས་དོན་ལ་ད་ནང་པའི་གཞི་རྩ་ཞེ་དྲག་མེད་པ་རེད། ཤེས་སོང་ང་། ས་འདི་འདྲ་ཡིན་དུས་དེའི་གསུང་ཡ་དེ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། འཇིག་རྟེན་དྲེགས་པ་དེ་ཚོའི་གྲས་དེ་ཨེ་ནི་འཕྲལ་སེལ་མིན་ཅིག་གྲོགས་འཕྲིན་ལས་བཅོལ་ཡ་བཟོ་འདྲ་དེ་འདྲས་ད་ཡོང་གི་རེད་མ་གཏོགས། སྐྱབས་གནས་ཀུན་འདུས་ཅིག་ལ་བརྩིས་བྱས་ཁྱེད་ཤེས་བསམ་པའི་ཅིག་སྐྱབས་འགྲོ་བྱས་དེ་འདྲས་མི་རུང་བ་རེད། ཤེས་སོང་ང་། ཨེ་ནི་དམར་མཆོད་ཕུལ་ཡ་ཟེར་མཁན་དེ་ཚོའི་གྲས་དེ་བས་ཀྱང་ནས། ཧི་མ་ལ་ཡའི་རི་རྒྱུད་དེ་བ་ཡང་ཅིག་ནང་པ་ཅིག་ཡིན་ཟེར་གི་ཟེར་གི་ལ་ཡང་ཅིག་དམར་མཆོད་ཕུལ་ཡ་མི་འདྲ་ཁ་ཤས་ཁ་ཤས་ས་ཁུག་ལུང་ཁུག་དེ་འདྲ་ལ་ཡོད་ས་རེད། ད་ག་ནང་བཞིན་གྱི་བོད་ནང་ལ་ཡིན་ནའི་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་ཡོད་པའི་སྐད་ཆ་འདུག་བ། ད་དེ་ཚོའི་གྲས་དེ་སོ་སོའི་ཅིག་ཡུལ་གོམས་གཤིས་ལུགས་ཡིན་ཟེར་ཟེར་ཡ་ཡོད་མ་རེད། ཅིག་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་དམར་མཆོད་ཀྱི་རིགས་དེ་ཚོའི་གྲས་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད་ཤག། ཨ་ནི་དེ་དང་འབྲེལ་ནས་དཀར་སྐྱོང་བྱེད་ཡ་དེ་གནད་འགག་འདུག་ག། ང་ཚོ་རྒྱ་གར་ལ་ཆ་བཞག་ན་ད་དགོན་པ་ཁག་གཙོ་ཆེ་དེ་ཚོ་ཚང་མ་ལོ་ཨ་ནི་སྤྱི་པའི་སྤྱི་ཐབ་དེ་དཀར་སྐྱོང་གཏོང་གི་ཡོད་རེད། ཨ་ནི་སྒེར་གྱི་སོ་སོའི་གནས་ཚུལ་ཁག་ཁག་རེད། མི་ཚང་མ་ལོ་ཨ་ནི་ག་ཚོད་ཤ་སྤང་དགོས་རེད། དཀར་སྐྱོང་བསྟེན་དགོས་རེད་ཟེར་ལབ་དུས་ཡང་ཁག་པོ་ཞིག་རེད། བཅོམ་ལྡན་འདས་ཀྱི་འདུལ་བའི་ནང་ལ་ཆ་བཞག་ནས་ཤ་བྱེ་བྲག་པ་བཀག་པ་མ་གཏོགས་ཤ་སྤྱིར་བཀག་ཡོད་མ་རེད། ཡང་མདོ་འགའ་ཞིག་ནས་བཀག་ཡོད་རེད། ས་སྤྱི་ཡོངས་ཀྱི་ཡང་དེ་ཡང་གནས་ཚུལ་ཁག་ཁག་རེད་བ། ད་དགོན་པའི་སྒྲིག་འཛུགས་ཚོས་ཨ་ནི་བོད་ལ་ཡིན་ནའི་དེ་རིང་ཁ་སང་དགོན་པ་དེ་འདྲ་མང་པོ་ཅིག་གིས་ཅིག་དཀར་སྐྱོང་དཀར་ཟས་བསྟེན་ཡ་དེ་འདྲའི་གནང་གི་འདུག་བ། ཞེ་དྲག་ཡག་པོ་རེད། ད་ག་ནང་བཞིན་གྱི་ཅིག་ག་སོགས་རེད། བོད་ཀྱི་དུས་མཆོད་རེད་དེ་འདྲའི་ཅིག་བྱས་པའི་ཁ་ཐུག་ལ་ཨེ་ནི་སྲོག་ཆགས་མང་པོའི་སྲོག་འགྲོ་ཡ་བཟོ་འདྲ་བྱས་ན་ཁྱོན་ནས་ཡག་པོ་ཡོད་མ་རེད། དཀར་སྐྱོང་བྱས་ན་ཡག་པོ་རེད། ཡང་སྒེར་གྱི་སོ་སོ་ཅིག་འཕྲོད་བསྟེན་དང་ཅིག་ཡང་དངོས་ཡོད་གནས་ཚུལ་དེ་འདྲའི་གི་ཐོག་ནས་ཡང་དེ་གནས་ཚུལ་ཁག་ཁག་རེད། དེ་ནས་ནི་ཡང་ཟས་དཀར་སྐྱོང་བྱེད་དགོས་རེད། ཨ་ནི་སྲོག་གཅོད་སྤང་དགོས་རེད་ཟེར་ནི་ཅིག་ང་རང་ཚོ་བོད་ལ་འབྲོག་པའི་ས་ཁུལ་ཚོ་ལོ་སྟོང་ཕྲག་རིང་གི་ཡང་གོམས་གཤིས་རུ་གཅིག་ཡོད་རེད་བ། འགྲོ་སྟངས་གཅིག་ཡོད་རེད་བ། ད་དེའི་དེ་ཡང་ཅིག་དོ་ཕོག་འགྲོ་ཡ་བཟོ་འདྲ་བར་སྐབས་ཡང་དེ་འདྲའི་གོ་ཡ་འདུག་མི་རྩ་བ་མི་ལྷག་བསམ་གྱི་བཟོ་འདྲ་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཨ་ནི་སེམས་ཅན་ཅིག་སོ་སོས་མ་བསད་པ་བྱས། ཨ་ནི་སེམས་ཅན་དེ་ཕམ་ཚོང་བརྒྱབ་བྱས། ཨ་ནི་བཤས་པ་དེ་འདྲ་ལ་ཡང་བཙོང་བྱས། ཅིག་དེ་འདྲའི་གི་བོད་རིགས་མེད་མཁན་གྱི་ཅིག་དེ་འདྲའི་གི་བཤས་པ་དེ་ཚོ་གྲས་སྙིང་རྗེ་མེད་པ་ཡིན་དུས་ཙང་ནས་སེམས་ཅན་ཉོས་བྱས་ད་མ་བཤས་རར་ཁྲིད་པའི་ཁ་ཐུག་ལ་སྡུག་པོ་ཞེ་པོ་ཅིག་བཏང་བྱས། དེ་མ་ཅིག་འགྲེལ་བཤད་རུ་ཉན་བསྡད་དུས་ཅིག་མི་བཟོད་པའི་བཟོ་འདྲ་ཅིག་གིས་རྐང་ལག་བཅག་ཨ་ནི་སྐྲག་དང་ལ་ལ་ཡ། སེམས་ཅན་རྐང་ལག་བཅག་བཞིན་དུ་ཙང་ནི་ད་ཁོ་གུམ་ཅིག་བསྡད་རྒྱུ་མ་གཏོགས་ཡོད་མ་རེད་བ། དེའི་སྒང་ལ་ད་ཅིག་མང་ཙམ་ཕྱུག་ཐུབ་ཡ་ཡོད་རེད་བ། ཨ་ནི་སེམས་ཅན་གྱི་སོ་རོ་རེད་མདས་རྒྱབ་ཡ་འདི་གིས་ཅིག་ཤ་མོ་ལ་ཅིག་གནོད་ཀྱི་ཡོད་ན་ཅིག་ཡིན་པ་འདྲ། བྱས་ཙང་ལྕེ་ལ་ཡ་གཟེར་རྒྱབ་བྱས། མདས་རྒྱག་ཡ་མེད་པ་བཟོས་བྱས། དེ་འདྲས་ཀྱི་སྡུག་སྦྱོང་ཞེ་པོ་ཞིག་བཏང་གི་ཡོད་པའི་སྐད་ཆ་འདི་གོ་ཡ་འདུག་བ། དེ་ཙང་བ་དེ་ཚོའི་གྲས་དེ་ཨ་ནི་ཁོ་དངུལ་མེད་པ་ལས་ཐབས་ཤེས་མེད་པ་བྱས། ཨ་ནི་སེམས་ཅན་བཙོང་། ཨ་ནི་ཕམ་ཚོང་རྒྱབ་བྱས། དེ་འདྲས་ཀྱི་ཡང་ས་ཆ་ཁ་ཤས་ལ་དཀའ་ངལ་འཕྲད་ཀྱི་འདུག་བ། ཨ་ནི་གཞི་ནས་ཡང་ཁོ་ད་ལོ་སྟོང་ཕྲག་རིང་གི་འབྲོག་ས་ཚོ་ད་ད་ག་ད་གའི་འགྲོ་སྟངས་གཅིག་ཡོད་རེད། ཨ་ནི་སྙིང་རྗེ་རྩ་བ་ནས་མེད་པའི་མིས་ཨ་ནི་སྲོག་བཅད་པ་ལས་སྙིང་རྗེ་ཡོད་པའི་ཐོག་ནས་འགྱོད་པ་དང་བཅས་ཏེ་མ་ཎི་འདྲ་བགྲངས། མཆོད་མེ་འདྲ་ཕུལ། བྱིན་རྟེན་འདྲ་སྤྲད་བྱས་དེ་འདྲས་ཀྱི་ཐོག་ནས་ད་སྲོག་བཅད་པ་ཡིན་ནའི། ད་ལྟོས་ས་ལྟོས་ཤོག་ཐོག་དྲག་གི་རེད་བ། གང་ལྟར་ཁོ་རེ་ཟུང་རེ་ཟུང་རེད་མ་གཏོགས་དེ་འདྲའི་གི་བརྒྱ་ཕྲག་སྟོང་ཕྲག་བྱས་ནས་གསོད་ཡ་མ་རེད་བ། སོང་དེ་ཚོ་འཕྲད་དེ་ཡང་ང་ཚོ་མཐའ་གཉིས་སུ་མ་ལྷུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡང་ངས་འདི་འདྲའི་ཁ་ཤས་གོ་སོང་། ཅིག་ད་འབྲོག་ས་མ་ཡུལ་ལ་སྤོས། ཨེ་ནི་སེམས་ཅན་བེད་ཁ་ལ་ཅིག་ཕམ་ཚོང་བརྒྱབ་བྱས། ཨེ་ནི་བཤས་པ་ལ་བཙོང་ནས་ སེམས་ཅན་ཚོ་ཡང་སྡུག་པོ་ཞེ་པོ་ཅིག་མྱངས། འབྲོག་པ་ཚོ་ཡང་ཅིག་འཚོ་རྟེན་རུ་ཁོ་རང་མེད་པ་ཆགས་བྱས། ཨ་ནི་ཁོར་ཡུག་ལ་གནོད་ཀྱི་ཡོད་རེད་ཟེར་གྱི་འདུག་བ། ད་དེ་འདྲ་ཡིན་དུས་དེ་ཚོ་ཡང་བསམ་བློ་བཏང་དགོས་ཅིག་རེད་ཤག།